ཨར་ཐུ་རོ་བལ་བི་ནོ་ནི་ལོ་ངོ་14འི་སྔོན་ལ་ཨ་མི་རི་ཀར་ཁྲིམས་འགལ་ཐོག་འཛུལ་བ་རེད། ལོ་ངོ་དེ་དག་གི་རིང་ཁོང་དང་ཨ་རིའི་མི་སེར་ཡིན་པའི་བཟའ་ཟླ་ལ་ཕྲུ་གུ་གཉིས་ཡོད་པ་དང་། ཁང་བཟོའི་ལས་ཀ་བྱེད་བཞིན་ཡོད་པ་རེད། ཁོང་གི་ནང་མིས་གཞུང་གི་དཔལ་འབྱོར་ཡོང་འབབ་སྐྱོ་བོ་ཡོད་པའི་མི་ཚོར་གནང་པའི་ཁ་ལག་གི་སྐྱོབ་གསོ་དང་རིན་མེད་སྨན་བཅོས་ལྟ་སྐྱོང་གི་རོགས་རམ་ལེན་པར་བརྟེན། འདི་ལོའི་ཕྱི་ཟླ་3པར་ཁོང་གིས་གཏན་སྡོད་ཆོག་པའི་ལག་འཁྱེར་ཐོབ་ཆེད་སྙན་ཞུ་རྒྱག་ཡོད་ཀྱང་ངོས་ལེན་ཐོབ་མེད་པ་རེད་འདུག་སྤེན་གྱི་སྐད་ནང་ཁང་པའི་ལས་བཟོ་བ་ཨར་ཐུ་རོ་ཡིས། A veces quiero pensar que todo va a salir bien y poder རང་ཉིད་ཀྱི་ཕྲུ་གུ་འཚར་ལོངས་བྱས་པ་མཐོང་འདོད་ཡོད་པར་བརྟེན། མུ་མཐུད་ནས་ནང་མི་དང་མཉམ་དུ་སྡོད་རྒྱུ་ཡོད་པའི་རེ་བ་བྱེད་བཞིན་འདུག Some examples of the public benefits that are part of the rule are གཟའ་ཟླ་བའི་ཉིན་ཁྱབ་བསྒྲགས་གནང་པའི་སྲིད་བྱུས་གསར་པ་ལྟར་ན། གཞུང་གིས་གནང་པའི་རོགས་རམ་ལེན་མཁན་ཕྱི་མི་གནས་སྤོ་བ་ཨར་ཐུ་རོ་བལ་བི་ནོ་ལྟ་བུ་མི་མང་པོར་ཁྲིམས་མཐུན་གྱི་གནས་བབ་ཐོབ་རྒྱུར་དཀའ་ངལ་འཕྲད་ཉེན་ཡོད་པ་རེད། ཨ་རིའི་མི་སེར་གྱི་ཐོབ་ཐང་དང་ཕྱི་མི་གནས་སྤོའི་ལས་ཁུངས་ཀྱི་འགན་འཛིན་ལས་ཚབ་ཁེན་ཁུ་ཆི་ནེ་ལོ་ཡིས། Through the public charge rule, President Trump's administration སྲིད་འཛིན་ཁྲོམ་འཛིན་སྐྱོང་གིས་ཕྱི་མི་གནས་སྤོ་བ་རྣམས་ཨ་རིའི་ནང་མི་ཚེ་ལམ་ལྷོང་ལྡན་པ་སྐྱེལ་རྒྱུར་རང་ཁ་རང་གསོ་དང་རང་འཁུར་རང་ལེན་བྱེད་རྒྱུ་གལ་ཆེན་པོ་བརྩི་བཞིན་ཡོད། ཨ་རིའི་ནང་སྡོད་མཁན་གྱི་ཕྱི་མི་གནས་སྤོ་བ་དང་ཡོང་འདོད་ཡོད་མཁན་རྣམས་ལ་གཏན་སྡོད་ཆོག་པའི་ལག་འཁྱེར་ཐོབ་རྒྱུར་སྤྱི་པའི་འགན་ཆགས་རྒྱུ་མེད་པ་ང་ཚོའི་ཁྲིམས་ནང་གསལ་ཡོད་ཅེས་བརྗོད་འདུག་དུས་ཡུན་ཟླ་བ་36གི་རིང་ཟླ་བ་12དང་12ལས་མང་བ་གཞུང་གིས་གནང་པའི་རིན་མེད་སྨན་བཅོས་ལྟ་སྐྱོང་དང་རིན་པ་དམའ་བའི་སྡོད་ཁང་སོགས་རོགས་རམ་རིགས་གཅིག་ལས་མང་བ་ལེན་ན་སྤྱི་པའི་འགན་འཁུར་ལེན་སའི་ཕྱི་མི་ཆགས་ཀྱི་ཡོད་ཅེས་ཁྲིམས་གསར་པའི་ནང་འགྲེལ་བཤད་བརྒྱབ་ཡོད། ཕྱི་མི་གནས་སྤོས་ཀྱི་ལས་འགུལ་བ་ཚོས་ཁྲིམས་གསར་པ་དེས་དམིགས་སུ་བཀར་ནས་དཔལ་འབྱོར་སྐྱོ་བའི་ཕྱི་མི་གནས་སྤོ་བར་དྲང་བདེན་མ་ཡིན་པ་བྱེད་བཞིན་ཡོད་ཅེས་སྐྱོན་བརྗོད་བྱས་འདུག་ཁྲིམས་དེ་ཕྱི་ཟླ་10པའི་ཟླ་དཀྱིལ་ནས་ལག་བསྟར་བྱེད་འཆར་ཡོད་ཀྱང་ད་ལྟ་ནས་ཕྱི་མི་གནས་སྤོ་བའི་ཁྱིམ་ཚང་ནང་འགྱུར་བ་དེ་ཚོར་ཚར་ཡོད་པས། ཁག་ཅིག་གིས་རང་ཉིད་རྒྱལ་ཁབ་ནས་ཕྱིར་འབུད་མི་གཏོང་བའི་ཕྱིར། གཞུང་གི་རོགས་རམ་ལེན་རྒྱུར་འཛེམ་ཟོན་བྱེད་འགོ་བཙུགས་ཡོད་ཅེས་ཆབ་སྲིད་ཐུན་མོང་གི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ར་མོན་གྱིས་བརྗོད་འདུག Or being targeted by this public charge rule. 2020ལོར་སྲིད་འཛིན་ཌོ་ནལ་ཁྲོམ་བསྐྱར་དུ་ཨ་རིའི་སྲིད་འཛིན་འོས་བསྡུའི་འགྲན་བསྡུར་ནང་ཞུགས་རྒྱུ་ཡིན་པ་དང་། ཕྱི་མི་གནས་སྤོས་ཐད་ལངས་ཕྱོགས་མཁྲེགས་པོ་བཟུང་ན། ཕྱོགས་གཞན་ནས་དམངས་གཙོ་ཚོགས་པའི་འོས་མི་ཚོས་ཕྱི་མི་གནས་སྤོ་བར་གཞུང་གི་རོགས་རམ་རྒྱ་ཆེ་རུ་གཏོང་རྒྱུ་ཤོད་པའི་སྐབས་སུ་བར་དེར་སྲིད་འཛིན་ལ་འོས་ཤོག་ནང་རྒྱབ་སྐྱོར་ཆེ་རུ་འགྲོ་བའི་རེ་བ་ཡོད་རེད་ཅེས་གནད་དོན་དབྱེ་ཞིབ་པས་བརྗོད་འདུག Very much a win for him. གཞུང་གིས་གནང་པའི་རོགས་རམ་ལེན་ན་ཕུགས་ལ་དོ་བདག་ལ་གནོད་སྐྱོན་ཡོང་རྒྱུའི་ཆ་རྐྱེན་བཟོ་རྒྱུ་དེ་སྐྱབས་བཅོལ་ཞུ་མཁན་ཚོར་ཁྱབ་ཀྱི་མེད་པ་དང་། ནག་ཚོང་དང་ཁྱིམ་ཚང་དུ་དྲག་པོའི་གནོད་འཚེ་ཕོག་མཁན་ཚོར་ཡང་ཁྱབ་ཀྱི་མེད་པ་རེད་འདུག